དེ་ནས་གཡས་གཡོན་གྱི་རི་ལ་བཤད་པ། ད་གཡས་ར་གཡོན་གྱི་རི་ར་དེ་མོ་དེ་བཤད་རྒྱུ་རེད། དང་པོ་གཡས་རིའི་བཟང་བྱེད་ནི། གཡས་རི་རིང་ས་མཐོ་ཞིང་བརྗིད། རྒྱ་སྟག་ཚང་ནས་ལངས་འདྲ་གི། བྱི་ཀ་གད་སྐྱ་སྟག་ལ་བྱེད། བྲག་དང་སྤང་གི་གཡས་རི་དེ། པཎ་ཆེན་གདན་ལ་བཞུགས་འདྲ་བཟང་དུ། དང་པོ་གཡས་རི། ད་གཡས་རི་གཡོན་རི་ཟེར་ཁ་ནས་ལན་ཟེར་ཁ་ནས་དེ་ལྟ་ན་ས་མིག་དེ་གཞིར་བཞག་གི་སྟེང་ན་ཡོང་གོ་ནི། ཁོ་ས་མིག་ཡིན་ན་ཤེས་ག་ད། ས་དེ་བཙལ་ཡོད་ནོ་དེ་གཡས་རི་གཡོན་རི་དེ་ཁེ་ཡོང་གོ་ནི། དེ་གི་དང་པོ་གཡས་རིའི་བཟང་བྱེད་དེ་ན་གཡས་རི་རིང་ས་མཐོ་ཞིང་བརྗིད། གཡས་རི་དེ་རིང་ས་ཡིན་ནི་རེད། རིང་ས་ཡིན་ན་དཔེ་འཇོག་རྒྱུ་ན་གཡས་གི་རི་དེ་ཅིག་མཐོ་ནས་གཡོན་གི་རི་དེ་ད་དམའ་ནས། གཡས་དེ་ཅིག་སྐྱེས་པ་གི་ས་ན་རེད་ནི་མོ། གཡོན་དེ་བུད་མེད་གི་ས་ན་རེད་ནི། དེ་གི་སྟབས་གི་ཕོ་ས་ར་མོ་ས་གཉིས་ཀི་ཕོ་ས་མཐོ་ན་དེ་ཧྲ་ག་ས། དེ་གི་སྟབས་གི་གཡས་རི་རིང་ས་མཐོ་ཞིང་བརྗིད། རྒྱ་སྟག་ཚང་ནས་ལངས་འདྲ་གི་ཟེར། འོ་ད་མཐོན་པོ་བརྗིད་པོ་རྒྱ་སྟག་ངར་མ་ཟིག་ཚང་ནས་ལངས་ཐང་ཁ་ནི་རེད་དེ་མོ། དེ་ད་བྱི་ཀ་གད་སྐྱ་སྟག་ལ་བྱེད། བྱི་ཀ་ར་ཟེར་ཁ་ནས་གད་པ་སྐྱ་བོ་ར་དེ་མོ་དེ་སྟག་ག་བྱེད་ནི་མོ། བྲག་དང་སྤང་གི་གཡས་རི་དེ་ཟེར། ཡང་ན་བྲག་ར་སྤང་གི་གཡས་རི་དེ་གཉིས་ན་པཎ་ཆེན་གདན་ལ་བཞུགས་འདྲ་བཟང་། འོ་ཡ། པཎ་ཌི་ཏ་ཆེན་པོ་ཟིག་ད་གདན་ན་བཞུགས་དང་ཁ་ནས་དེ་མོ་གི་གཡས་རི་ཟོ་དེ་ན་གཡས་རི་དེ་ཡང་ཨ་ཐུར་གི་ཡག་པ་ཟིག་བརྩི་གི་དེ་ཡིན་ནི་རེད། བྲག་དཀར་ཡར་ལ་ཆེ་འདྲ་ནི། ལོངས་སྤྱོད་རྒྱས་ཤིང་ཆོས་རྒྱས་དར། ཕ་བོང་རྡོ་དཀར་མང་ཡོད་ན། ལུག་མང་འཕེལ་བའི་ས་ཡིན་ནོ། གད་སྐྱ་ཡོད་ན་རྟ་མང་འཕེལ་དུ་ཟེར་བ་ག། ད་བྲག་དཀར་རོ་དེ་གཡས་ཕྱོགས་དེ་ན་ཡར་ཅིག་ཆེ་ཡོད་ཁ་ནས་དེ་ན་རྒྱུ་ལོངས་སྤྱོད་ར་དཔལ་འབྱོར་ལོངས་སྤྱོད་ར་དེ་འཕེལ་ནི་རེད་མོ། དེ་ད་ཆེ་རྒྱུད་གི་ས་ཡིན་ནི་རེད། ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་ཟེར་རྒྱུ་ཡོད་ག། ད་དཔེ་འཇོག་རྒྱུ་ན་ཕལ་ཆེར་དུ་འདི་ཁའི་གོ་བ་བླངས་བཏང་ན་ཆོག་གི་ཡ། ཁྱིམ་ཚང་ལ་སྤུན་གསུམ་མོ་གཏོང་རྒྱུ་ན། སྤུན་ཆེ་བོ་གི་རྒྱུད་པ་དེ་ཆེ་རྒྱུད། འབྲིང་གི་རྒྱུད་པ་དེ་འབྲིང་རྒྱུད། ཆུང་བོའི་རྒྱུད་པ་དེ་ཆུང་རྒྱུད་ཟེར་ནས། ཨ་ཚོ་གླིང་གི་ར་དཔེ་འཇོག་ན་ཁྱོ་ཐུང་གི་རྒྱུད་པ་ར། དེའི་ཐོག་ནས་ཨ་ནི་སྤྱི་དཔོན་གི་རྒྱུད་པ་ར། ཚང་ནི་ར་སྐྱེས་གི་རྒྱུད་པ་དེ་ཡིན་ན་ཆེ་རྒྱུད་ཆུང་རྒྱུད་ནི་ད་རིམ་པ་བཞིན་དུ་དེ་ཁའི་ངོ་ག་དེའི་རྒྱུད་པ་དེ་སྲིན་གསུམ་ཁོ་དེ་ད་རིམ་བཞིན་དུ་མ་ར། དེ་ད་ཚོ་བ་ར་སྡེ་བ་ར་དེའི་ཚོགས་པ་ནང་ད་ཐོག་སོང་ཁ་ནས་ད་མོ་ལ་རེད། འོ་ད་ཙམ་ངོ་ཡང་ད་ཤེས་དགོས་དང་ནི། དེ་གི་ད་ནི་ནས་བྲག་དཀར་ཡར་ལ་ཆེ་འདྲ་དེ་ཉིད་རྒྱུ་ལོངས་སྤྱོད་ད་འཕེལ་གི་ཆེ་རྒྱུད་དུ་དར་གི་ཡ། ཕ་བོང་རྡོ་དཀར་མང་ཡོད་ན་ལུག་མང་འཕེལ་བའི་ས་ཡིན་ནོ། ད་ཕ་བོང་གི་རྡོ་དཀར་རོ་ར་དེ་མོ་ན་ལུག་མང་འཕེལ་བའི་ས་རེད་མོ། གད་སྐྱ་ཡོད་ན་རྟ་མང་འཕེལ། གད་པ་སྐྱ་བོ་ར་དོ་ད་ཚོ་རྟ་ར་དེ་མོ་ད་ད་ཞིག་གི་འཕེལ་ནོ་ས་ཆ་དེར། གཉིས་པ་གཡས་རིའི་ངན་བྱེད་ནི། བྲག་དམར་གད་དམར་ནག་པོ་ངན། ཕུག་སྐོར་བཙན་དང་མ་མོ་ཡིན། འདི་ས་ཡིན་པས་ཤིན་ཏུ་མེད། གཡས་རིའི་ངན་བྱེད་དེ་ན་བྲག་དམར་རོ་ཅན་གོ། གད་པ་དམར་རོ་ཅན་གོ། གད་པ་ནག་པོ་ར་ད་ས་ནག་པོ་ན་ཆོག་རྒྱུ་རེད། དེ་མོ་གི་ཕུག་པ་དེ་བཙན་དང་མ་མོ་གི་འདི་ས་ཡིན་ནི་རེད། ཕུག་པ་ཟེར་ད་ཚོ་ཤེས་ག། ས་གི་ས་བུག་ནི་ནས་ད་ཚོ་ཅིག་དེ་མོ་དེ་སྐ་སྐོར་དུ་གི་མོ་དེ་བཙན་དང་མ་མོ་གི་འདི་ས་ཡིན་ནོ་ད་གི་དེ་ཧོང་གི་ངན་གི་དེ་ཡིན་ནི་རེད། ད་འདི་ཚོ་ན་ར་བཙན་དང་མ་མོ་ཚོ་ཟེར་དང་ན་ར་འོ་མ་ག་ཐང་ན་དེ་ན་བཙན་དེ་ཆི་མོ་ན་བཙན་དེ་ལ་ལྷ་བཙན་རིགས་ཟེར་རྒྱུ། ཀླུ་བཙན་རིགས་ཟེར་རྒྱུ། གདོན་བཙན་རིགས། གཟའ་བཙན་རིགས་ཟེར་རྒྱུ་འདི་མོ་མང་བོ་དེ་བཤད་ཡོད་ནི་རེད། ད་འདི་ཚོ་བཙན་ཆུ་དྲ་དེའི་ནང་ན་ར། ཉི་མ་ནུབ་ཕྱོགས་ཕ་གི་ན། བཙན་ཡུལ་བྱང་ཐང་དམར་རོ་ན། བོད་མ་དབང་གི་བཀའ་ཉན་པ། ཆེ་བཙན་རོ་བ་སྐྱ་བདུན་སོང་ནས། ཆེ་བཙན་རོ་བ་སྐྱ་བདུན་ནི་ད་བོན་པོ་གི་ད་ལྟོ་ན་འདིའི་ནང་ནས་ར་བྱུང་ནི་རེད། ནང་བ་ར་དེའི་ད་ལྟོ་ན་འདིའི་ནང་ར་བྱུང་ནི། ད་ཡིན་རྒྱུ་བཙན་དེ་ཆི་མོ་ཟེར་ནི་ན། ལོ་ཞོགས་པ་ཉི་ཟེར་གི་སྐབས་དེ་ད་ཁུ་གེ་གི་ནས། ཡང་ན་ཉི་མ་ནུབ་ཡི་འགྱོ་ནོ་སྐབས་དེ་ད་བཙན་དེ་རྒྱུག་ནས་དེ་མོ་ནས་འགོ་གི་ཡ། ཁྱོད་ད་རླུང་ར་དེ་མོ་ད་གཡུག་གི་ཀྱང་ད་རླུང་དེ་རླུང་ནག་ཚུབ་མ་ཁོ་ར་ཀྱང་ཁ་དོག་དམར་རོ་ནི་འགྲོ་ག། དེ་ཐ་ཚོ་ད་ཉག་ཆི་ར་དེ་ནས་རྒྱུ་ད་བཙན་ཡིན་དུ་ཟེར་ནི་རེད། ཨ་ཚོ་གཟའ་ཚོ་ཉི་ཀིར་གི་རྒྱུ་ནོ་ཅིག་ཆ་ཆ་མ་ཆ་ནས་ཤར་རྒྱུ་ནི་རེད་དེ་མོ་དེ་ཡོད་ག་ད། གཟའ་བདེ་རྒྱུ་བ་ར་ཧ་ལ་དུ། དེ་གི་ད་བཙན་ད་དེ་གི་ཤར་རྒྱུ་ནི་འགྲོ་ནི། ཅི་རོ་ད་ཁུ་གེ་རྒྱ་ལམ་གི་ཉག་ཆི་ར་དེ་ནས་གདོང་ཁ་དུ་བཅད་སོང་ཐ་ཚོ་བཙན་ན་གདོང་ཐུག་རྒྱབ་བཏང་ནི་རེད། གཟའ་གདོང་ཐུག་རྒྱག་རྒྱུ་རེད་ནི། བཙན་ན་གདོང་ཐུག་རྒྱག་རྒྱུ་རེད་ནི། ད་བཙན་ན་གདོང་ཐུག་རྒྱབ་ཐ་ཚོ་ད་རྒྱ་ཅོ་ཁ་ནི་རེད། ཁ་ཡོ་ཅོ་ཁ་ནི། རྐང་ལག་ར་དུ་བྱ་ཅོ་ཁ་ནི། སྐེ་ཆོག་ཅོ་ཁ་ནི། ཀླད་པ་ཟི་ཁ་ནི། འདི་མོ་ད་བཙན་ཁ་ཁྱི་སོང་ཟེར་རྒྱུ་ག། བཙན་ཁ་ཁྱི་སོང་ནི། རྒྱ་རྟ་དམར་རོ་ཡོད་ས་ནི་བུ་རྟ་བཙན་གི་ཆ་ནི་མེད་ཟེར་རྒྱུ་ག། དེ་ཉིད་རེབ་གོང་འདི་ལྟ་བུ་ཟ་ཚོ་ཉིད་ན། ད་ཆུ་དགོན་པ་གི་ཡར་ཀ་ཀར་ཀ་ན་ར་རྒྱ་རྟ་དུ་ལྟ་ཡོད་ཀྱང་སོང་རྒྱ་རྟ་མང་གི་མོ་རེད། ངས་ཡང་དུ་མོ་དུ་རྩ་བ་ཙིག་གི་སྒོ་ནི་རེད། ཡང་འདི་མོ་འདི་རྩིས་བཟོ་ནི་ཅི་ཀ་རྩ་བ་ཙིག་ར་ཡེད་གི། ཨ་ཚོ་རེབ་གོང་ནི་ད་རྒྱ་རྟ་དམར་རོ་ཟིག་ད་འདི་དཀའ་སར་རོ་ཀ། དཀའ་སར་གི་སྡེ་བ་ན་ད་རྒྱ་རྟ་ཟིག་གི་གདོང་ཅན་ཡ་མེད་ཙིག་བ་ནི་རེད། དེ་ད་དེ་ཁམས་ཅན་ཟིག་ཟེར་ནི་ཁི་ཅི་ར་ཡ་མཚན། དེ་དོ་གི་ལོ་གཅིག་གི་ནང་ནས་ཉི་མ་ཁུར་ནི་མ་གཏོགས་ར་ག་ར་དུ་མོ་དེ་ད་ཐ་ང་ཐོང་འདི་མི་འདི། དེ་ད་སྟབས་ཀི་སྟབས་ཀི་སྐད་དང་ད་དེ་སྐད་གྲགས་དེ་ན་ད་ཞིག་རྒྱ་རྟ་དེ་ང་ཡ་མཚན་ཟིག་ཟེར་ནི་རེད། རྒྱ་རྟ་དམར་ཡོད་ས་ན་བུ་རྟ་བཙན་གི་ཆ་རི་མེད་ཟེར་ནོ། ད་བཙན་ད་དུ་མོ་དེ་ཁྱི་སོང་ཁ་ནི་དུ་མོ་དེ་ན་ད་རྒྱ་རྟ་དེ་དག་ན་ཧྲ་ནི་རེད། རྒྱ་རྟ་ད་དམར་རོ་ནི་རེད་ལ། བཙན་དང་མ་མོ་འདི་ས་ཡིན་ནོ་ད་གི་ཤིན་ཏུ་ངན་གི་དེ་སོ་ག་ཟེར། ཡང་མ་མོ་སོ་ནོ་འདི་ར་ འགྲོ་བ་གི་ནང་ནས་ད་ནུབ་མོ་འདིའི་སྐོར་དུ་ཅི་ཡིད་ལ་ཡོང་ཚུལ་ཅིག་བཤད་ལ་བཏང་ན། མ་མོ་སོགས་ནི་ཆི་མོ་ཟེར་ན། མ་མོ་འཁྲུག་འདུས་ཟེར་རྒྱུ་མ་མོ་འཁྲུག་གང་ཚོ་ནས་བཤད་གོ་ག་ཟ། ཁྱོད་ད་ཕལ་ཆེར་གྲོང་ཆོག་པ་འགྱོ་ནི་མ་རེད། ད་གྲོང་ཆོག་པ་གི་ནུབ་མོ་འདིའི་སྐབས་སྐོར་དུ་ཙིག་ཟིག་ཤེས་ནི་རེད། ན་མ་མོ་དག་གོ་ཆི་མོ་ན་ནམ་མཁའི་ནོར་ར་བོ་ཀ་ནམ་མཁའི་ནོར་ར་འདི་བོན་པོ་ཟིག་མིན་སོ་གི་ར་ཁི་གི་བོན་གི་སོག་གི་ད་ཞ་ཡི་རྒྱུ་ཆ་ར་དུ་མོ་དེ་ཀ་ནས་བྱུང་ད་རིག་གནས་དེ་བཤད་པ་བཏང་ནོ་ནི་རེད་ལོ། དེ་བལྟས་ན་མཁར་རྨེའུ་བསམ་གཏན་དུ་བོན་པོ་ཟིག་ནི་རེད། མཁར་རྨེའུ་སོགས་ནོ་དུ་བོན་པོ་གི་རིགས་རྒྱུད་ཆེན་པོ་ལྔ་ཡིན་ན་དྲུག་ཡིན་གཅིག་གི་ནང་གི་རིགས་རྒྱུད་ཆེན་པོ་ཟིག་རེད། དུ་བླ་མ་ཟིག་རེད། མཁར་རྨེའུ་བསམ་གཏན་དེ་དེ་བོན་གི་ཕྱོགས་ནས་རིག་གནས་བཟུང་། འབྲས་སྤུངས་ནི་གཅིག་ནས་དཔེ་ཆ་བལྟས་ཟིག་དེང་སང་ན་ད་མདའ་དང་འཕང་བཙོ་ནས་ཁྱོང་དེ་ཡ་མཚན་དག་རྩི་མོ་ནོ་ག་ཁི་གི་དེ་བོན་པོ་གི་ཕྱོགས་དེ་ད་ར་ད་ར་བཤད་གི་མེད་ནི་དུ་མོ་ཟིག་ནམ་མཁའི་ནོར་ར་དུ་ཡིན་རྒྱུ་རྫོགས་པ་ཆེན་པོ་ར་དུ་མོ་ཉམས་སུ་ལེན་ནི་དུ་མོ་ཡིན་ནི་ཟེར་གི་ར་ཁི་གི་བོན་གི་ཕྱོགས་དེ་ཡང་མང་བཤད་གོ་ནི་དུ་མོ་ནི་རེད། ནམ་མཁའི་ནོར་དུ་བྱང་བའི་ཕེབས་ད་མོ་རེད། མཁར་རྨེའུ་བསམ་གཏན་དུ་ཡོད་ནི་རེད། ད་ག་ཚོད་ཁི་ཉིན་ངའི་བརྙན་འཕྲིན་འདྲ་དེ་ལ་ཀ་ནས་རིག་གི་མོ་དེ། ག་ཚོད་ཁི་ཉིན་ཚེ་རིང་ཐར་ཁྱེད་རང་གི་དཔེ་མཛོད་ཁང་ཅིག་ཡོང་ཐ་མོ། ངས་ཁོའི་ཁ་བརྡ་ནས་ཁྱོད་ཁོམ་པ་ན་ངའི་ཁ་བརྡ་ཟེར་ནས་ང་ཚོ་ཐུག་མ་མྱོང་། ཁི་གེ་འདི་རིག་གཞུང་ལ་དུ་མོ་དེ་ཧོང་གི་ལྟ་བོ་གི་མོ་དཔྱད་རྩོམ་ལ་དུ་མོ་དེ་འབྲི་བོ་གི་མོ། དེ་གི་ད་ངས་ལ་དུ་མོ་དེ་ཐམས་ཅད་ཁོ་མང་ང་བྲིས་ནས་བལྟས་ན་ཁི་གི་ངས་བལྟས་ན་ཕལ་ཆེར་བོན་གི་རྒྱལ་པོ་སྲོང་བཙན་སྒམ་པོ་ངས་ན་ཡི་གེ་ཡོད་ཟེར་བོ་གི་ར་ཡི་གེ་ཡོད་ནོ་གི་བདེན་དཔང་ཆ་ཚང་ལ་དེང་སང་འབུད་ཐུབ་གི་མེད་གི་པ་ནི་ལ་དུ་ཞིག་འབུད་ཐུབ་གི་མེད་གི་ཁི་གི་དུ་ཟེར་གོ་གི། དེ་ན་དུ་མོ་གི་རིག་གཞུང་ཡ་མཚན་ཧ་ལས་པ་ལྟར་ན། དེང་སང་ཅིག་འདྲ་མི་འདྲ་དུ་མོ་འབུད་གོ་གི་མོ། དེ་ན་བྲག་སྲིབ་ཟེར་མཁན་རེད། རྫ་སང་ཟེར་མཁན་རེད། དུ་མོ་དེ་དགོན་པ་ར་དུ་མོ་རྙིང་བ་ནང་ནས་ཙག་ཙིག་བས་ན་ཆོག་ག་ཙ། དུ་མོ་ཡང་བདེན་དཔང་ཡང་འབུད་ཐུབ་གི་མེད་ནས། བྱ་རུ་ཅན་གྱི་རྒྱལ་པོ་13་རེ་ནས་ཁྱོང་དེ་ཡན་ཆད་ཀྱི་རིག་གནས་ཟིག་ཡང་མང་ང་ཟིག་བཤད་གོ་ནས། དུ་མོ་གི་རྣམ་པ་ཟིག་ཡོད་གི་ཁི་གི་ར་དུ་གི་བཤད་གོ་གི། དེ་ན་ད་བཟུང་མ་མོ་ལྟ་བུ་ཟིག་ཡིན་ན་ར་འདི་ནམ་མཁའི་ནོར་རིག་གི་ཆི་ན་མ་མོ་སོང་ནོ་བྱད་མ་མོ་སོང་ནོ་དེ་རེད་ཟེར་བ་ནི་རེད། ཨ་ཟོ་གཏང་བྱེད་ཟེར་གྱི་ཟོ་ག་གཏང་བྱེད། གཏང་བྱེད་གཉིས་ཀ་བཟའ་ཟླ་ནི་རོ་དེ་གཏང་བྱེད་ཟེར་གི་མོ་རེད། དེའི་ནང་གི་ད་བྱད་མ་མོ། གཏང་བྱེད་སོང་ནོ་དེ་ཕལ་ཆེར་དུ་མོ་ལེན་མོ། བྱེད་དུ་ལྕམ་གི་བརྡ་རྙིང་ཡིན་ནི་རེད། ནམ་མཁའི་ནོར་དུ་སོག་གི་མོ། མ་མོ་སོང་ནོ་དེ་ད་གཏང་བྱེད་གི་བྱེད་གི་ནང་ནས་ར་ཨ་ཏི་གི་ཆེས་སྔ་ནོ་གི་ད་མ་ཆེན་མོ་ལྟ་བུ་དུ་མོ་སོག་གི་གཏང་བྱེད་ཟེར་བ་ནོ་གི་བྱེད་དེ་རེད་ནི། མ་མོ་སོང་ནོ། དུ་ཟེར་བ་ནི་ད་ཨ་ཆེ་བཤད་གོ་ནོ་གི་འདོན་ཆ་ན་ནི་ན་གནོད་པ་སྐྱེལ་ནོ་ཅན་གི་སྐོར་དུ་དུ་ཟེར་གོ་ནི་མ་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་གི་རྟ་མགྲིན་གི་གསང་སྒྲུབ་ཟེར་གྱི་ཡོད་ནི་མོ། ཐུའུ་བཀྭན་ཆོས་ཀྱི་ཉི་མ་གི་རྟ་མགྲིན་གི་གསང་སྒྲུབ་ད་ད་དུང་ད་འདི་ཆེན་གོ་ད་ལྡོག་པ་དུ་མོ་དེའི་སྐོར་གི་ད་དུམ་པ་གཉིས་ཡིན་ན་གཅིག་ཡོད་ནི་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་གོང་མ་གི་ཕོ་བྲང་ནས་བསྡད་བཏང་ཟིག་ཨ། ད་ཐུའུ་བཀྭན་ཚང་ད་དུ་མོ་དེའི་སྐབས་ཀྱི་གི་ད་མང་ནི་རེད། ཐུའུ་བཀྭན་ཚང་གི་རྟ་མགྲིན་གི་གསང་སྒྲུབ་གི་ནང་ན་ཆི་ན་མ་མོ་སོང་ནོ་དུ་ནད་གི་བདག་མོ་ཟེར་ནི། དེའི་དོན་ད་བུད་མེད་ནག་མོ་ཟིག་ད་འཇིགས་སུ་རུང་བ་གི་གཟུགས་ཅན་ཟིག་ཁྲག་གི་ར་བ་ཉེ་བོ་ནི་ཅི་ཏོ་ད་འདི་ཁའི་ཐལ་མོ་ད་ཐབ་ཏོ་གནམ་ས་བར་སྣང་ཐམས་ཅད་གོ་གང་ཅོ་ནི་ཧ་ཅང་ལོ་ཁྱ་ཚོ་གནམ་ས་བར་སྣང་གང་ཅོ་ནི་དུ་མོ་གི་ད་མ་མོ་ད་དུ་མོ་འཇིགས་སུ་རུང་བ་ནི་དུ་ཟེར་ནི་རེད། དེའི་དོན་ད་ལངས་སྟབས་སོ་ནི་མཆེ་བ་ར་དུ་མོ་དུ་བརྩིགས་གོ་ནི་ཕྱོགས་བཞི་ན་ད་རང་དང་འདྲ་བ་ཟིག་གི་མ་མོ་བཞི། ད་རང་དང་འདྲ་བ་དེ་ན་ཙིག་ཟིག་ཅིག་ཆུང་ནས་ཚིག་བཟོ་ལྟ་དུ་གཅིག་ནས་དུ་མོ་ཟིག་རྟ་མགྲིན་གསང་སྒྲུབ་ན་དུ་མོ་བྱེད་དགོ། ད་གནོད་པ་ར་དུ་སྐྱེལ་བཏང་དུ་ད་ནད་དུ་གཏོང་སོ་གོ་སོ་ནད་ཡམས་ར་དུ་མོ་དུ་གཏོང་སོ་གི་མ་མོ་དེ། དེའི་ཐོག་ནས་ཁྱོ་ག་གི་ཤེས་ཉག་འདི་རྡོག་རྡོག་ཆེ་འདོན་གོ་ག་མ་གཅིག་ཡམ་འདག་ཟེར་གྱི་ཟོ་ག་ལ་ལ་ཟིག་གི་མ་གཅིག་ཡམ་འདག་གི་སྟོད་དུ་བྱ་བ་ནི་ལ་ལ་ཟིག་གི་དུ་མ་བྱ་ནོ། མ་གཅིག་ཡམ་འདག་གི་སྟོད་དེ་ཉིད་དུ་མ་མོ་ཡིན་ནི་རེད། མ་མོ་མ་གཅིག་ཡམ་འདག་ཏུ་ལག་གཡས་པ་དེ་བདུད་ཀྱི་ཁྲབ་རྨོག་བཟུང་ནས། གཡོན་པ་དེ་བཙན་གྱི་ཤོ་རྡེའུ་དཀར་ནག་བཟུང་ནས། མཆན་ཁུང་གཡས་ན་གཤིན་རྗེ་གི་ཁྲམ་ཤིང་དམར་རོ་ཟིག་བཟུང་ནས། གཡོན་ན་ནད་ཀྱི་རྐྱལ་བ་ཟིག་བཟུང་ནས། བདུད་ནག་500་གི་ནད་ཀྱི་རྐྱལ་བ་དེ་ཁ་ཚང་ངེ་ཁྱང་བོ་ཐུག་ཡོད་ནས་དུ་མོ་ཟིག་ད་གང་ལྟར་མ་མོ་སོ་ནད་ཡམས་ལ་དུག་ལྟ་གི་ད་བཟོ་ཆོག་ག་ར་དུ་མོ་དེ་ར་མ་མོ་འཁྲུག་རྐང་ཟེར་ཁ་ནོ་མ་མོ་འཁྲུག་འདུས་ཟེར་ཁ་ནས་དུ་མོ་དེ་སྐབས་སྐོར་དུ་ཡོད་གོ། འོ་དེ་གི་ད་ཁོ་ནི་ནི་བཤད་རྒྱུ་ན་ར་ཨ་ཆེ་དུ་མོ་རེ་ཤེས་ན་ཧ་ནི་རེད། ཕུག་སྐོར་བཙན་དང་མ་མོ་གཉིས་ཟེར་མོ། ད་བཟོ་ཕུག་པ་ར་བའོ་གི་ར་དེ་ན་བཙན་ར་མ་མོ་གི་འདི་སའི་ནོ་ད་ཁོ་དེ་ཤིན་ཏུ་ངན་ནི་རེད། གོང་ཉག་བཙན་གྱི་རྒྱུག་ལམ་དང་འོབས་དང་ལྕུང་མང་སྙིང་སྟོང་ཡིན། དེ་དག་ཆེ་རྒྱུ་དག་ལ་ཟིན། གོང་དུ་ཉག་ཉག་ནི་ལོ་ནོ་དུ་བཙན་གྱི་རྒྱུག་ལམ། ད་བཙན་གྱི་རྒྱུག་ལམ་ཤེས་ག་ད་ཉག་ཁྱི་ར་ད། དེ་འཕྲོ་ད་འོབས་ད་ཟེར་ཁ་ནི་ལྕུང་། ལྕུང་སོ་ནོ་ས་གཞི་དེ་ལྕང་ལྕུང་མང་བ་སོ་ནོ་ད་ཕལ་ཆེར་དུ་མོ་ཡིན་ན་འབའ་འབུ་འདྲ་དུ་མོ་དུ་མང་ནོ་ག་ཟ། དེ་ནི་དུ་ད་སྙིང་སྟོང་རེད་ཡ། དུ་བོ་ཡང་ཆེ་རྒྱུ་ལ་ཟེར་ནས་དེ་རེད། གཞན་ཡང་གཡོན་རི་བཟང་ངན་ཡང་གཡས་རི་ལས་ནི་གཡོན་རི་མ། ད་ཡ་རི་གོང་ནས་གཡས་རི་གི་བཟང་ངན་དུ་བཤད་བཏང་ན་ར་གཡོན་རི་གི་བཟང་ངན་དེ་ཉིད་ན་གཡས་རི་ལས་གཡོན་རི་མ། དྲང་ཡང་རི་རྒྱུད་ཡར་འགྲོ་ནི་གཡུ་འབྲུག་གྱེན་དུ་བགྲོད་པ་ཡིན། གཡས་རི་དུ་ཕོ་ས་ན་རེད་ནི་མོ། གཡོན་རི་དུ་མོ་ས་ཡིན། དེ་གི་སྟབས་ཀྱིས་གཡས་རི་བལྟས་ན་གཡོན་རི་དེ་ཅིག་དམའ་ན་ཧ་ནི་རེད། དེའི་འཕྲོ་ད་བྲག་སྔོན་པོ་ར་རི་རྒྱུད་དེ་ཅིག་ཡར་ར་འགྲོ་ཁ་འདྲེ་དེ་མོ། དེ་ད་ཚོ་གཡུ་འབྲུག་གྱེན་དུ་འགྲོ་པ་ཡིན་ནོ་སྟབས་ཀྱིས་དེ་ནི་ཡག་པ་ཟ་ཟེར་ནི་རེད། དེའི་འཕྲོ་ད་བྲག་དཀར་ཡར་འགྲོ་འཕྱོངས་རྒྱས་ས། ཁྱད་པར་བྲག་རྡོ་གར་མང་ཡོད། འཕྱོངས་རྒྱས་བུ་ཚ་མང་དུ་སྤེལ། ད་བྲག་དཀར་རོ་ཡར་ར་འགྱོ་བ་ཁ་ནས་དེ་མོ་ན་དེ་འཕྱོངས་རྒྱས་ཀྱི་ས་རེད། གཡས་རི་ཆེ་རྒྱས་ཀྱི་ས་རེད། གཡོན་རི་འཕྱོངས་རྒྱས་ཀྱི་ས་ལ། ཁྱད་པར་དུ་བྲག་རྡོ་དཀར་རོ་མང་ཡོད་ནོ་དེ་ཉ་འཕྱོངས་རྒྱས་ད་དེ་མོ་གི་བུ་ཚ་དེ་མང་དུ་འཕེལ་གི་ཟེར་ནི་རེད། ཕྱུགས་པ་མང་ཡོད་ནོར་ཕྱུགས་འཕེལ། གཡོན་རི་གི་ལ་ཀ་ན་ཕྱུགས་པ་ར་དེ་མོ་དེ་མང་བ་ད་ཚོ་ནོར་ཕྱུགས་ར་དེ་མོ་དེ་འཕེལ་གི་ཟེར་ནི། ངན་འབྲས་གཡས་རིའི་སྐབས་བཞིན་གྱི། འོ་ད་གཡོན་རི་གི་ངན་འབྲས་དེ་ཡར་རི་གཡས་རི་གི་སྐབས་ན་ད། བྲག་དམར་རོ་ར་ཀ་པ་ང་དམར་རོ་ར་ནག་པོ་ར་ཟེར་ཁ་ནས་ཕུག་པ་ར་ཟེར་ཁ་ནས། དེའི་ཐོག་ནས་ད་ཁ་གི་རི་ར་དེ་ཉག་ཁྱི་ར་ཟེར་ཁ་ནས་འོབས་ར་གཅོང་རོང་ར་དེ་མོ་དེ་འོ་དེ་ན་མ་ཡག་ག་ཙ། དེ་གཉིས་ཀ་ད་ཧ་ར་ཚ་ར་ཨ་ན་མ་ན་གཅིག་ནས་དེ་གི་སྦྱར་བཏང་ཆོག་གོ་དེ་ནི།